འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་ཀྱི་ཟེར་དུས་དང་། ཁ་སང་དེ་རིང་ནང་ལོགས་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ཐོན་བཞིན་པའི་གི་དམིགས་བསལ་གྱི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ལ་བལྟ་བ་ཡིན་ན། ད་གནད་དོན་གཙོ་བོ་གཉིས་འདྲ་གཅིག་ཨ་ནི་གཅིག་ཛ་དྲག་བརྗོད་བཞིན་པའི་གི་དེ་འདྲ་གི་གནད་དོན་རེད། དེ་ཡིན་ཙང་མ་གནད་དོན་དེ་གཉིས་འདྲ་ཡིན་ན་ད་དང་པོ་དེ་ཨི་ཟི་རལ་དང་ད་ལྟ་ཧ་མ་སི་གཉིས་ཀྱི་དམག་དོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་ཨི་ཟི་རལ་གྱི་ད་ད་རེས་ཀྱི་ཧ་མ་སི་གི་ཡང་འགོ་གཙོ་ཆེན་མོ་གཅིག་བསད་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་གཅིག་བྱས། དེ་ནས་གཉིས་པ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཀྱི་ཁོ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་མཚམས་འཇོག་ཞི་འགྲིག་འོང་རྒྱུ་ཁག་པ་དང་། མཉམ་དུ་ལ་ད་ར་ཤི་ཡ་གི་དམིགས་བསལ་གྱི་ད་ཡུ་ཁུ་རེན་གྱི་ས་ཆ་ལ་ཨ་ནི་ཀྱི་བཙན་ཤེད་ཀྱི་དཔུང་འཇུག་ཆེན་པོ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནད་དོན། ཨ་ནི་ཝ་ལ་དི་མེ་ཕུ་ཊིན་དེ་ཁ་སི་གི་ས་ཁུལ་ལ་སླེབས་ཡོད་པ། དེ་དང་དེ་བཞིན་གྱི་ཨ་ནི་ཀྱི་དམིགས་བསལ་གྱི་ད་ཡུ་ཁུ་རེན་ལ་རྒྱབ་རྩ་བྱེད་བསྡད་མཁན་གྱི་དམིགས་བསལ་གྱི་ད་ཡུ་རོབ་ཀྱི་རྒྱལ་ཁབ་དང་ཨ་ནི་ཀྱི་དམིགས་བསལ་གྱི་དབྱིན་ཇིའི་རྒྱལ་ཁབ་ཐུན་མོང་གི་ཐོག་ནས་ར་ཤི་ཡ་ལ་ད་རྒྱལ་སྤྱི་གི་འཕྲིན་ཆས་དངོས་སུ་འགོ་བཙུགས་ནས་འཕྲིན་ཆས་བཏང་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ད་ལྟ་ཡིན་ན། ད་ཅི་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པ་དེ་འདྲ་ཅིག་རེད་ནི་རེད། རེད་དེ་ད་དམིགས་བསལ་གྱི་ད་ལྟ་གི་ཨི་ཟི་རལ་གྱི་དཔུང་འཇུག་ཆེན་པོ་ཅིག་གྷ་ཛ་ནས་བྱས་ནས་གྷ་ཛ་ཡོངས་སུ་རྫོགས་པ་ཟིན་ཡག་གི་འཆར་གཞི་བཏིང་བསྡད་དུས། དེ་ལ་ཨ་ནི་ཁ་སང་སོང་ད་དམིགས་བསལ་གྱི་ཧྥ་རན་སི་དང་དབྱིན་ཇི་རྒྱལ་ཁབ། འཇར་མ་ནི། ད་དེ་ཚོ་གི་ཡིན་ན་ཨ་ནི་ཅི་འཇར་མ་ནི་མ་རེད། ཁེ་ན་ཌ་དེ་ཚོ་རྒྱལ་ཁབ་གསུམ་དེ་ལྷན་ཚོགས་ཀྱི་ཚོགས་ནས་ཁོང་ཚོ་ཐུན་མོང་གི་ཨ་ནི་ཅི་ད་ཨི་ཟི་རལ་གྱི་དཔུང་འཇུག་གྷ་ཛ་ནང་ལོགས་ཆེན་པོ་བྱས་བསྡད་རྒྱུ་དེ་འགོ་བཙུགས་ཚར་བ་དེ་ངེས་པར་ད་ཅི་གང་བྱུང་ཅི་བྱུང་གི་ཐོག་ནས་མཚམས་འཇོག་མ་བྱས་པ་ཡིན་ན། ཨ་ནི་རྒྱལ་ཁབ་ཁོང་ཚོ་གསུམ་ཐུན་མོང་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅི་ཨི་ཟི་རལ་ལ་ཁ་གཏད་བཅག་རྒྱུ་དང་། མ་ཟད་པའི་གི་ད་ཅི་དམིགས་བསལ་གྱི་དམག་མི་གི་ད་ཅི་དམིགས་བསལ་གྱི་དཔུང་འཇུག་ཟེར་ན་རེད། གང་ལྟར་དེ་འདྲ་གི་ཐོག་ནས་ཡ་ལན་སློག་གི་ན་སློག་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་བསྒྲགས་གཏམ་ཤུགས་ཆེན་པོ་ཅིག་སྤེལ་ཡོད་པ་རེད་དེ། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ཨི་ཟི་རལ་གྱི་ཨ་ནི་ཅི་དཔུང་འཇུག་དེ་གྷ་ཛ་ནང་ལོགས་ཇེ་ཆེ་ཆེ་འགྲོ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཕྱི་ཟླ་5་པའི་གི་ཚེས་པ་17་ནས་བཟུང་ད་ལྟ་བར་དུ་ད་དེ་རིང་ཚེས་པ་21་རེད་འདུག་བ། དེ་བར་དུ་ལ་ལྟ་བ་ཡིན་ན་ཨ་ནི་ཅི་དམིགས་བསལ་གྱི་ཉི་མ་དེ་བར་དུ་ལ་ཨི་ཟི་རལ་གྱི་ད་ལྟ་གྷ་ཛ་ནང་ཡོད་པའི་གི་ཧ་མ་སི་གི་ད་དམིགས་བསལ་གྱི་ལྟེ་གནས་དེ་འདྲ་ཡོད་རེད་བ། དམག་སྒར་དེ་འདྲ་འདྲ་ཡིན་ན་ད་ཧ་མ་སི་གི་གཙོ་བོ་བྱས་པའི་གི་ཁོང་ཚོ་དང་འབྲེལ་བའི་གི་དྲག་ཤོས་ཀྱི་ད་རུ་ཁག་དེ་འདྲ་ཆུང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 ་དེ་འདྲ་མང་པོ་ཡོད་ས་རེད་བ། དེ་ཙམ་པ་དེ་ཚོ་ཆོད་སྟངས་བསྡོམས་པ་ཡིན་ན་ད་ལྟ་བར་དུ་ལས་ཉི་མ་ཁ་ཤས་དེ་ཚོ་ནང་ལོགས་ལས་ད་དམིགས་བསལ་གྱི་དྲག་ཤོས་པ་གི་ལྟེ་གནས་འདྲ་ཡིན་ན་670་ལྷག་ཙམ་ཅིག་ལ་ཁོང་ཚོ་གི་དྲག་རྒོལ་བྱས་ཡོད་པའི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་དེ་འདྲ་ཅིག་དྲག་རྒོལ་བྱས་ནས་དེ་ཚོ་གི་ཁྲོད་ནས་ད་འཇིགས་འབུ་མང་པོ་ཞེ་པོ་ཅིག་ཤི་རྨས་གཏོང་བཞག་གི་ཡོད་རེད་བ། ད་དེ་ཚོ་ནང་ལོགས་གཙོ་བོ་དེ་ད་སྡུག་བསྔལ་མྱོང་བཞིན་པ་དང་། ཨ་ནི་ཅིག་ཤི་རྨས་ཕོག་ས་དེ་འབྲེལ་བ་གང་ཡང་མེད་ས་ཟེར་ན་མི་འདུག་གང་ལྟར་ད་པ་ལི་སི་ཐན་གྱི་མི་སེར་དེ་ཚོ་རེད་ནི་རེད། ཡིན་པ་ཡིན་ནའི་ད་འབྲེལ་བ་ཁྱོན་ནས་ཡོད་མ་རེད་ཟེར་རྒྱུ་དེ་ཡང་བཤད་ཁག་པོ་རེད་བ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ཅིག་ཡང་པ་ལི་སི་ཐན་གྱི་ཁ་ཤས་ཀྱི་མི་ཁ་ཤས་ཀྱིས་ཡང་ཅིག་ཧ་མ་སི་གི་དྲག་ཤོས་དམག་དཔུང་དེ་ཚོ་ལ་རོགས་པ་བྱས་ནས་ཅིག་གོ་ཡེ་བྱེད་བཅུག་རྒྱུ་དང་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་དྲག་རྒོལ་འདི་འདྲ་གི་དཔུང་འཇུག་འདི་འདྲ་གི་ཁྲོད་ནས་ཧ་མ་སི་གི་དྲག་ཤོས་པ་འདྲ་ཡིན་ན་ཨ་ནི་ཅིག་མི་100་ལྷག་ཙམ་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དམིགས་བསལ་གྱི་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་21་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་ན་ཨ་ནི་ཅིག་ཨི་ཟི་རལ་གྱི་དཔུང་འཇུག་ཆེན་པོ་ཅིག་གྷ་ཛ་གི་དམིགས་བསལ་ནས་བྱང་ཕྱོགས་ནང་ནས་ད་སྔོན་མ་ནས་འགོ་བཙུགས་ཚར་རེད། དེ་མུ་མཐུད་ནས་འགྲོ་བཞིན་པའི་གི་ཁྲོད་ནས་ཨ་ནི་དེ་རིང་ད་ཧ་མ་སི་གི་དམིགས་བསལ་གྱི་དམག་ཤུགས་བཀོད་འདོམས་པ་དེ་འདྲ་ཅིག་བསད་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ཁོ་རང་གི་མིང་ལ་མོ་ཏྲ་ཛི་ཌིབ་ལབ་གི་འདུག་ཨ་ནི་ཁོ་རང་སུ་རེད་ཟེར་དུས་ཙམ་པ་ཨ་ནི་ད་ལྟ་ཧ་མ་སི་གི་དམིགས་བསལ་གྱི་ད་འཕུར་མདེལ་དང་། ཨ་ནི་ཅིག་དམིགས་བསལ་གྱི་ད་འབར་མདེལ་གྱི་རིགས་དེ་འདྲས་རྒྱབ་ཡ་དང་དེ་ཐབས་ཇུས་བཏོན་མཁན་ཟེར་ན་རེད། ད་དེ་གི་འགོ་གཙོ་ཡོད་ན་མེད་ན་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ཨ་ནི་ཁོ་དེ་རིང་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཡོད་ཀྱག་དེ་ཡིན་དུས་ཙམ་པ་ད་ཁོ་དེ་འདྲ་བསད་རྒྱུ་ཡིན་ན་ཨ་ནི་དམིགས་བསལ་གྱི་འབར་མདེལ་དང་དེ་ཚོའི་རིགས་རྒྱལ་རྒྱུད་ཀྱི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་གྱོང་ཆེན་པོ་ཞིག་ད་ཧ་མ་སི་གི་འགོ་གཙོ་ཕལ་ཆེ་བ་བསད་ཚར་རེད། ད་ད་ལྟ་ཁ་ཤས་ཡོད་བསྡད་རྒྱུ་འདི་ཚོ་བསད་སོང་ན་ད་རྦད་དེ་ཁོ་རང་ཚོ་ད་ཅིག་ཕམ་རྒྱུ་དེ་མ་གཏོགས་མེད་པའི་གི་གནས་སྟངས་ད་དེ་འདྲ་ཅིག་རེད། འདི་དུས་ད་ཧ་མ་སི་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ནང་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཁ་ཚང་སོགས་རྒྱལ་ཁབ་གསུམ་དབྱིན་ཇི་དང་ཧྥ་རན་སི་ཁེ་ན་ཌ་དེ་ཚོ་གི་ཅིག་ཡ་ལན་སློག་གི་ཡིན་ཟེར་ནས་དེ་ད་ལྟ་གནས་ཚུལ་གི་ཐོན་མི་འདུག་ད་ཨི་ཟི་རལ་གི་ཁོང་ཚོ་སྐད་ཆ་དེ་ལ་རྩིས་མེད་ད་བྱེད་རྒྱུ་རེད་ཡ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཆ་ལ་ཨི་ཟི་རལ་གི་བརྩི་གི་ཡོད་མ་རེད། དེ་ནས་རྒྱལ་ཁབ་ཁོང་ཚོ་གསུམ་གི་བརྩི་ཟིན་ན་ད་ཁག་པོ་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ནི་ཁོང་ཚོ་གི་ཡ་ལན་ཅིག་སློག་ན་ད་དེ་ཡང་རྒྱལ་སྤྱི་ཇེ་ཆེ་རྙོག་དྲ་ཇེ་ཆེ་འགྲོ་རྒྱུ་གི་དེ་འདྲ་གི་གནས་སྟངས་ཛ་དྲག་ཅིག་ཆགས་བསྡད་ཤག་ དེ་ནས་ད་གནས་ཚུལ་གཉིས་པ་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ཨ་ནི་གནས་ཚུལ་གཉིས་པ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཞུ་རྒྱུ་ཡིན། ད་ཁོ་གཉིས་ཀྱི་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་བྱས། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་གཉིས་ཡིན་ན་ད་དེ་རིང་ཁ་སང་འཛམ་བུ་གླིང་གི་དུས་རབས་21པ་ནང་ལོགས་ནས་ད་དམག་འཁྲུག་ཆེ་ཆེ་ཤོས་གཉིས་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་སྐད་དེ་འདྲ་གི་གནས་སྟངས་ཆགས་ནི་རེད། དེ་ཡིན་དུས་ཙམ་པ་ད་མང་པོ་གཅིག་གི་ཁོ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་འཛམ་གླིང་གི་དམག་ཆེན་གསུམ་པ་ལ་འབྱུང་ཡ་ལ་ཉེན་ཁ་ཆེན་པོ་ཡོད་རེད་ཟེར་ཡ་གི་ཡོད་པ་ཙམ་ཡོད་རེད་ཟེར་བ་ཙམ་མ་ཟད་པའི་གི་འབྱུང་འགྱུར་ལ་ཉེན་ཁ་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྔོན་མ་ད་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་མཐུན་ཚོགས་ཟེར་གི་རེད་བ། ད་ཁོང་ཚོ་གི་དམིགས་བསལ་གྱི་ཡུ་ཁུ་རེན་ལ་ད་རོགས་སྐྱོར་བྱེད་ཡ་གི་ཚོགས་པ་དམིགས་བསལ་གྱི་ཐུན་མོང་གི་ཚོགས་པ་ཅིག་ཡོད་རེད་བ། Coalition for the Willing of Ukraine ལབ་ཡ་ཕལ་ཆེར་དེ་འདྲ་ཅིག་རེད་བསམ་སོང་། ད་སྔོན་མ་ཨ་མི་རི་ཀ་གི་ཨི་རག་གི་ནང་ལོགས་ལ་ས་དཱམ་ཧུ་སེན་ལབ་ཡ་དེ་བསད་ག་འགྲོ་དུས་ཁོང་ཚོ་གི་ཡང་ཚོགས་པ་དེ་དང་གཅིག་པ་གཅིག་རྐྱང་བཙུགས་ནས་མིང་དེ་འདྲ་བཏགས་གི་འདུག Coalition འདི Coalition of the Willing ལབ་ཡ་ཅིག་འོ་དེ་རྣམས་ཀྱིས་ད་ལྟ་ཡུ་ཁུ་རེན་ཆེད་དུ་ལས་ནི་ད་ལྟ་ཡུ་རོབ་རྒྱལ་ཁབ་དང་དམིགས་བསལ་གྱི་དབྱིན་ཇི་རྒྱལ་ཁབ་ཁོང་ཚོ་གི་མཉམ་ཐུན་མོང་གི་ཐོག་ནས་བཙུགས་བརྒྱབ་པ་དེ་འདྲ་ཅིག་རེད་ནི་རེད། དེ་ཙམ་མ་དེ་སྔོན་ཁོང་ཚོ་གིས་ནི་ར་ཤི་ཡ་ལ་ད་དམིགས་བསལ་གྱི་ལན་ད་གསལ་པོ་ཅིག་སྤྲད་པ་མ་ཟད་པའི་གི་སྐད་ཆ་དེ་ཁོང་ཚོ་གི་མཐའ་མའི་གི་སྐད་ཆ་ལབ་དགོས་རེད་བ། མཐའ་མའི་གི་སྡོམ་ཚིག Ultimatum ལབ་གི་འདུག་བ། ད་དེ་འདྲ་ཅིག་ཡིན་ཟེར་ཨ་ནི་ཁོང་ཚོ་གི་ཆ་རྐྱེན་དེ་ཉི་མ་30རིང་ལ་ཨ་ནི་ཁྱེད་གཉིས་བར་དམག་འཁྲུག་མཚམས་འཇོག་བྱེད་དགོས་ཏེ་ར་ཤི་ཡ་གིས་ངེས་པར་དུ་ཁས་ལེན་དགོས་རེད་ཟེར། དེ་མ་ལེན་པ་ཡིན་ན་ཨ་ནི་ཁོང་ཚོ་གི་ངོས་ནས་ར་ཤི་ཡ་ལ་ད་རྒྱལ་སྤྱི་གི་ཁྲིམས་ཆད་གཏོང་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་སྤེལ་ཡོད་རེད་དེ། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པར་ར་ཤི་ཡ་གིས་མུ་མཐུད་ནས་དྲག་རྒོལ་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དམིགས་བསལ་གྱི་དེ་རིང་ཆ་མཚོན་པ་ཡིན་ན། དེ་རིང་གསར་འགྱུར་ཐོན་སྟངས་བྱས་པ་ཡིན་ན་ཁ་རྩང་ཕྱི་ཟླ་5པའི་གི་ཚེས་པ་20དེ་ལ་ཝ་ལ་དི་མིར་གི་ཕུ་ཊིན་ཨ་ནི་ཁ་སི་གི་ས་ཁུལ་ནང་ལོགས་སླེབས་ཡོད་པའི་གི་དེ་འདྲ་གི་གནས་སྟངས་འདུག་དེ་ཡིན་དུས་ཙམ་པ་དེ་འདྲ་ཡིན་ན་ད་ཁ་སི་གི་ས་ཁུལ་ནང་ལོགས་ཡུ་ཁུ་རེན་གི་དམག་མི་དེ་ཚོ་ཡོངས་སུ་ད་ཚུར་ཕུད་ཚར་བའི་གི་གནས་སྟངས་ཅིག་ཡིན་ཟེར་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་གི་རྗེས་ལ་ཁོ་རང་ཕ་གིར་སླེབས་ཡ་ཐེངས་དང་པོ་ཡིན་པ་དང་ད་ཕ་ནི་གི་དམིགས་བསལ་གི་ས་ཁུལ་དེ་ཚོ་བསྐྱར་དུ་ཡུ་ཁུ་རེན་ལ་མི་ཤོར་ཡ་གི་མི་ཤོར་ཡ་ལག་པ་ཡ་མི་ཤོར་ཡ་ལ་ཨ་ནི་ཅིག་ངེས་པར་དུ་བཟོ་བཟོ་བྱེད་དགོས་ཟེར་ཡ་གི་ད་དེ་འདྲ་དང་མཉམ་དུ་ཨ་ནི་དམག་གི་དཔུང་འཇུག་དེ་ཚོ་ད་ཅིག་རྒྱ་སྐྱེད་གང་འདྲ་གཏོང་དགོས་ཟེར་ཡ་གི་དེ་འདྲ་གི་ཆེད་དུ་སླེབས་རེད་ཟེར་ཡ་དེ་འདྲ་གི་གནས་ཚུལ་ཅིག་འདུག་དེ་དང་མཉམ་དུ་ཨ་ནི་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཨ་ནི་ར་ཤི་ཡ་གི་བསྐྱར་དུ་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ས་ཆ་འདྲེས་བསྡད་པའི་གི་དམིགས་བསལ་གྱི་ཡུ་ཁུ་རེན་གྱི་ས་ཆ་སུ་མི་ལབ་ཡ་ཅིག་འདུག་བ། དེའི་ནང་ལོགས་ལ་ད་དྲག་རྒོལ་མང་པོ་འགྲོ་ནི་རེད། ད་དེའི་ནང་ལོགས་བསྐྱར་དུ་ལས་ཨ་ནི་བཙན་ཤེད་ཀྱི་དཔུང་འཇུག་ཆེན་པོ་ཅིག་བྱེད་རྒྱུ་གྲ་སྒྲིག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ར་ཤི་ཡ་གི་ངོས་ནས། དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ད་ཉེ་བའི་ཆར་རང་ལ་ར་ཤི་ཡ་གི་དམག་གི་ཐབས་ཇུས་གསར་པ་ཅིག་དེ་འདྲ་ཅིག་བཏིང་ཡོད་པ་དེ་འདྲ་ཅིག་གནས་ཚུལ་འདུག་དེ་ག་རེ་རེད་ཟེར་དུས་ཙམ་པ་ད་སྔོན་མ་ཡིན་ན་དམིགས་བསལ་གྱི་ལྕགས་ཁྲོམ་འཁོར་ལོ་འདྲ་དང་ད་དམག་གི་ཅིག་ད་རླངས་འཁོར་ཆེན་པོ་དེ་ཚོ་གི་དྲག་རྒོལ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་ར། དམིགས་བསལ་གྱི་སུ་མི་ལབ་ཡ་ས་ཆ་དེ་ཚོ་གི་ཐད་རེད། དེ་ཙམ་པ་ད་དེ་ཚོ་དྲག་རྒོལ་བྱས་ཡོང་དུས་ནི་ཡུ་ཁུ་རེན་གྱི་འཕུར་གྲུ་དང་དེ་འདྲ་གི་བརྒྱབ་ནས་དཔེ་མང་ཆེ་བ་ཅིག་ད་གཏོར་སྐྱོན་གཏོང་ཡག་གི་ཕམ་ཁ་ཆེན་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་ད་དེ་གི་ཚབ་ལ་ཁོང་ཚོ་གི་དམག་མི་དེ་ཚོ་གི་ནི་ད་སྦག་སྦག་དེ་འདྲ་ཞོན་ནས་དེ་ནས་དྲག་རྒོལ་བྱེད་ཡག་གི་དེ་འདྲ་གི་ད་དམིགས་བསལ་གྱི་དམག་གི་ཐབས་ཇུས་གསར་པ་ཅིག་བཏིང་ཡོད་པ་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་ཅི་རེད་ཟེར་ན་སྦག་སྦག་སྒང་ལ་ད་ཅིག་མི་གི་ཞོན་ནས་དྲག་རྒོལ་བྱེད་ཡག་དེ་འདྲ་བྱས་པ་ཡིན་ན་ད་སྦག་སྦག་ཟེར་རྒྱུ་དེ་མྱུར་མོ་རེད་ཚར་དུས་ཕར་ཚུར་འགུལ་ཡག་སྟབས་བདེ་མོ་ཡོད་རེད་བ། དམིགས་བསལ་གྱི་ལྕགས་ཁྲོམ་འཁོར་ལོ་དང་དེ་ཚོ་མི་འདྲ། ད་དེ་ཚོ་རིགས་འདྲ་ཡིན་ན་ག་ལེ་མ་གཏོགས་འགུལ་ཐུབ་ཀྱི་མ་རེད་བ། འཕུར་གྲུ་རྒྱག་ན་གོ་མགྱོགས་པ་འགྲོ་དགོས་ན་འགྲོ་བསམ་ན་འགྲོ་ཐུབ་ཀྱི་མ་རེད་བ། དེ་ཙམ་པ་ད་ལྟ་གི་སྦག་སྦག་དེ་ཚོ་ཡིན་ན་ད་ཁ་ག་ཅུ་ཅུ་དཔེ་མགྱོགས་པ་འགྲོ་ཐུབ་དུས་ཨ་ནི་དེའི་གི་ཨ་ནི་ཅིག་ཁོང་ཚོ་གི་དམག་གི་ཐབས་ཇུས་དེ་འདྲ་ཡིན་ན་ཇེ་ཡག་པ་དང་ཨ་ནི་དེའི་གི་ཁོ་རང་ཚོ་གི་བྱ་བ་དེ་ལེགས་པར་སྒྲུབ་ཐུབ་ཡག་གི་དེ་འདྲའི་གི་ནུས་པ་ཡོད་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་དམག་གི་ཐབས་ཇུས་དེ་འདྲའི་གི་གསར་པ་གི་ཐོག་ནས་ཨ་ནི་ཅིག་ད་ལྟ་གི་ཡུ་ཁུ་རེན་གྱི་ས་མཚམས་སུ་མི་ཟེར་ཡ་དེ་ཚོ་ནང་དྲག་རྒོལ་བྱེད་ཡག་གི་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཚོ་བཤད་ཡོང་ནས་ཙང་དུས་ནི་ར་ཤི་ཡ་གི་ད་ཅིག་དམིགས་བསལ་གྱི་ཡུ་ཁུ་རེན་མཉམ་དུ་ད་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ཕར་བཞག་དེ་སྔོན་ཡུ་རོབ་རྒྱལ་ཁབ་དེ་ཚོ་གི་བཏོན་པའི་གི་ཆ་རྐྱེན་དེ་ཚོ་བརྩི་བཀུར་རྩ་བ་ནས་མེད་པའི་གི་ཐོག་ནས་ད་མུ་མཐུད་ནས་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཨ་ནི་དེ་རིང་ད་གནས་ཚུལ་ཐོན་པ་ཞིག་ཡིན་ན་ཕྱི་ཟླ་5པའི་གི་ཚེས་པ་20དེ་ལ་ཨ་ནི་ཅིག་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་དང་དེ་བཞིན་གྱི་དམིགས་བསལ་གྱི་དབྱིན་ཇི་གི་རྒྱལ་ཁབ་ཚོ་ཐུན་མོང་གི་ཐོག་ནས་ར་ཤི་ཡ་གི་ཐོག་ལ་ད་དངོས་སུ་དམིགས་བསལ་གྱི་རྒྱལ་སྤྱིའི་ཁྲིམས་ཆད་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་བཤད་བསྡད་ཤག་ད་ང་ཚོ་མང་ཆེ་བ་འདྲ་གི་ཡིན་ན་སྲིད་དོན་བཀག་སྐྱིལ་ལབ་གི་འདུག་བ། Sanction ལབ་ཡ་དེ་རེད། འོ་ད་དེ་འདྲའི་ཁོང་ཚོ་གི་དམིགས་བསལ་གྱི་ད་གནད་དོན་ག་རེ་ཡིན་ན་དེ་ཚོ་གི་ཐོག་ལ་ཨ་ནི་ཁྲིམས་ཆད་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ཁྲིམས་གཅོད་དེ་གང་རེད་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་རང་ཚོ་གི་རེ་རེ་གཅིག་གཉིས་ཤིག་མར་ཞུས་པ་ཡིན་ན། ད་ལྟ་ར་ཤི་ཡ་གི་ཝ་ལ་དི་མིར་འགོ་གཙོ་པུ་ཏིན་གཙོས་པའི་གི་ཨ་ནི་དམིགས་བསལ་གྱི་ཨོ་ལི་གྷར་ཁི་ལབ་ན་ད་དམིགས་བསལ་གྱི་ཕྱུག་བདག་གི་རིགས་དེ་འདྲ་མང་པོ་ཅིག་ཡོད་རེད་བ། ར་ཤི་ཡ་ན་དེ་ཚོ་གི་རིགས་གཙོས་པའི་གི་དེ་བཞིན་གྱི་ར་ཤི་ཡ་གི་ཆེས་མཐོའི་གི་མི་སྣ་ལས་བྱེད་པ་དེ་འདྲ་ ད་2000ལྷག་ཙམ་ཅིག་ལ་ཨ་ནི་ཅིག་ཁོ་རང་ཚོ་གིས་ད་འཁྲུན་ཆད་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་ཆགས་བསྡད་ཤག་ད་དཔེར་ན་རྒྱ་གར་ནང་ཡོང་མི་ཆོག་ཡ་དང་རྒྱ་གར་ནང་ཕར་ཚུར་ཚོང་འབྲེལ་བྱེད་མི་ཆོག་ཡ་དང་ད་དེ་འདྲ་གི་རིགས་མང་པོ་ཅིག་ཡོད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ལ་དམིགས་བསལ་གྱི་ར་ཤི་ཡ་གི་ད་དངུལ་ཕོན་ཆེན་མང་པོ་ཅིག་ཡུ་རོབ་རྒྱལ་ཁབ་ནང་ལ་དེ་ཚོ་ནང་ལ་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཙམ་པ་ཨ་རི་སྒོར་མོ་ཡུ་རོབ་ཀྱི་སྒོར་མོ་ཐོག་ནས་རྩ་བའི་བལྟས་པ་ཡིན་ན་ཨ་ནི་དམིགས་བསལ་གྱི་ཡུ་རོབ་སྒོར་མོ་ཐེར་འབུམ་200ལྷག་ཙམ་ཅིག་ཨ་ནི་རྦད་དེ་ཁོ་རང་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་འཁྲུན་ཆད་བཏང་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ད་ར་ཤི་ཡ་ལ་འཁྲུན་ཆད་གཞན་པ་ཅིག་གཏོང་རྒྱུ་ག་རེ་ཟེར་ནས་ཙམ་པ་སུ་ཝིབ་ཊི་ལབ་ཡ་ཅིག་འདུག་བ། ད་སུ་ཝིབ་ཊི་ལབ་དུས་ཙམ་པ་ཨ་ནི་ཅིག་དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་སྤྱིའི་ནང་ལོགས་ནས་རྒྱལ་ཁབ་ཕར་ཚུར་ཨ་ནི་ཅིག་སྒོར་མོ་དེ་ཚོ་ཕར་ཚུར་གཏོང་ལེན་བྱེད་ཆོག་ཡ་གི་དེ་འདྲ་གི་ད་དམིགས་བསལ་གྱི་བརྒྱུད་རིམ་ཅིག་འདུག་བ། Society for Worldwide Interbank Financial Telecommunication ལབ་ཡ་ཅིག་ད་དེ་ཡོངས་གྲགས་ཀྱི་ཐོག་ནས་ག་རེ་རེད་ཟེར་དུས་ཙམ་པ་Global Network Payment ཡང་ན་International Payment ལབ་ཡ་རྒྱལ་སྤྱི་གི་ཐོག་ནས་ད་ཕར་ཚུར་ཨ་ནི་རྒྱལ་ཁབ་གཅིག་གི་བརྒྱུད་ནས་ཨ་ནི་ཅིག་དངུལ་ཁང་བརྒྱུད་ནས་ཕར་ཚུར་སྒོར་མོ་གཏོང་ཆོག་ཡ་གི་དེ་འདྲ་གི་ལྟེ་གནས་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེའི་གི་ནང་ལོགས་ནས་ཨ་ནི་ཅིག་ད་ལྟ་གི་ར་ཤི་ཡ་གི་དངུལ་ཁང་དཔེ་མང་པོ་ཞིག་འདུག་ད་བཤད་སྲོལ་ཞིག་མིན་ན་དངུལ་ཁང་བཅུ་གྲངས་ཅིག་ཨ་ནི་ཅིག་དེ་བེད་སྤྱོད་རྩ་བ་ཉིད་ནས་མེད་པའི་སྒོ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་གི་དམིགས་བསལ་གྱི་ད་ལྟེ་གནས་ཁང་དེ་ག་བ་རེད་ཟེར་དུས་ཙམ་པ་ཧེཌ་ཁོ་ཊར་ལབ་ཡ་དེ་སྤྱི་ཁྱབ་ལྟེ་གནས་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ལ་ཧུ་པེ་ལབ་ནས་ད་ལྟ་གི་སྦེལ་ཇམ་ནང་ལོགས་ལ་ཡོད་པ་ཟེར་གི་རེད་བ། སྦེལ་ཇམ་གྱི་རྒྱལ་ས་བྷྲུ་སེལ་ལབ་ཡ་དེའི་གི་ཉེ་འཁོར་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ཨ་ནི་དེ་ནང་ལ་ཡོད་པའི་གི་ད་ལྟ་སུ་ཝིབ་ཊི་ལབ་ཡ་དེའི་ནང་ལ་ཡོད་པའི་གི་ཨ་ནི་ར་ཤི་ཡ་གི་དངུལ་ཁང་ཚང་མ་ཨ་ནི་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་སྣུམ་དང་དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་རླངས་རྫས་དེ་འདྲ་གི་རིགས་དེ་བཀག་སྡོམ་བྱས་ཡོད་པ། དཔེར་ན་ཆ་བཞག་ན་ད་རླངས་རྫས་དེ་ཚོ་འགྲོ་ས་གི་སྦུག་ལམ་དེ་འདྲ་ཡོད་རེད་བ། པའིབ་ལའིན་ལབ་ཡ། ད་དེ་འདྲ་ཡིན་ན་Nord Stream 1, Nord Stream 2ལབ་ཡ་དེ་འདྲ་འདུག་བ། ད་ར་ཤི་ཡ་ནས་ཕར་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་གཏོང་ས་གཙོ་བོ་གཉིས་རེད། ད་དེ་ཚོ་ཡིན་ན་ཨ་ནི་ཅིག་དེ་ཚོ་ནས་དམིགས་བསལ་གྱི་རླངས་རྫས་དེ་ཚོ་གཏོང་མི་བཅུག་ཡ་བཀག་སྡོམ་བྱས་རྒྱལ་སྤྱི་གི་འཁྲུན་ཆད་བཏང་ཡོད་པ་ཟེར་དགོས་ར། ཁོང་ཚོ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཡུ་རོབ་ཀྱི་དམིགས་བསལ་གྱི་ད་བར་སྣང་གི་བདག་དབང་air space གནམ་གྲུ་ཕར་ཚུར་འགྲོ་ས་དེ་རེད། དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་ཁག་གི་དམིགས་བསལ་གྱི་གནམ་ཐང་བབས་ས་དེ་འདྲ་ཡིན་ན། ད་དེ་ཚོ་ཚང་མ་ཨ་ནི་ར་ཤི་ཡ་གི་དངོས་ཟོག་དང་དེ་ཚོ་རྩ་བ་ཉིད་ནས་འཁུར་མི་བཅུག་ཡ་དང་ར་ཤི་ཡ་གི་གནམ་གྲུ་དེ་ཚོ་རྩ་བ་ཉིད་ནས་འཕུར་མི་བཅུག་ཡ་གི་ཨ་ནི་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་ལྟ་ན་ཡུ་རོབ་རྒྱལ་ཁབ་ཟེར་ཡོང་དུས་ཡོངས་སུ་རྫོགས་པ་ཕལ་ཆེར་ད་ལྟ་བརྩིས་པ་ཡིན་ན་རྒྱལ་ཁབ་27ཙམ་བཤད་གི་བསྡད་ཀྱི་ཡོད་རེད། དེ་ཚང་མ་དེ་ཚོ་ཚང་མ་ཡིན་པ་ཅིག་བཤད་གི་མི་འདུག་ཁ་ཤས་ཀྱིས་ལབ་པ་ཡིན་ན་དེ་ནང་རྒྱལ་ཁབ་ཁ་ཤས་ཀྱིས་གི་ད་ཕྱིར་འཐེན་བྱས་ཡོད་པ་ཞེས་ཟེར་ནས་དེ་འདྲ་གི་གནས་ཚུལ་འདུག་ཡིན་ན་ཡང་ད་དེ་ནང་ལོགས་ཡོད་པའི་གི་རྒྱལ་ཁབ་ཕལ་ཆེ་བ་གི་དེ་མོས་མཐུན་བྱས་ནས་དེ་གི་ཐོག་ལ་འཁྲུན་ཆད་བཏང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་དེ་ངས་འདི་ན་མ་ལབ་ན་ཡང་རྣམ་པ་ཚོ་གི་ག་འདྲ་ཡིན་ན་འདྲ་ཅིག་བསམ་སྲིད་པ་རེད་བ། དེ་གསལ་པོ་བཟོ་ཡ་བྱས། དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་ལྟ་གི་མཚོ་གི་གྲུ་གཟིངས་ཀྱི་ཐོག་ནས་ཨ་ནི་ར་ཤི་ཡ་གི་དངོས་ཟོག་མང་པོ་ཅིག་ཕར་ཚུར་འདྲེན་བསྡད་དུས་ད་གྲུ་གཟིངས་དམིགས་བསལ་ཅིག་འདུག་ར་ཤི་ཡ་གི་དེ་གི་མིང་ལ་Shadow Fleet ལབ་ཡ་ཅིག་ད་དེ་འདྲ་གི་རིགས་དཔེ་མང་པོ་ཡོད་ས་རེད། ད་ལྟ་གི་གྲུ་གཟིངས་ཀྱི་དེ་འདྲ་གི་རིགས། དེ་ཙམ་པ་གྲུ་གཟིངས་དེ་འདྲ་གི་རིགས་ད་ལྟ་བརྩིས་པ་ཡིན་ན་ཧ་ལས་པ་གི་གྲངས་ཀ་མང་པོ་ཅིག་ཨ་ནི་ཅིག་ད་ལྟ་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ད་གྲུ་གཟིངས་བབས་ཚུགས་དེ་འདྲ་ཡོད་རེད་བ། ཕར་ཚུར་ཚོང་འབྲེལ་བྱེད་ས་གི་ད་དེ་ཚོ་ཚང་མ་ལ་རྩ་བ་ཉིད་ནས་ཡོང་མི་བཅུག་ཡ་རྦད་དེ་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་དེ་བཞིན་གྱི་ཨ་ནི་ར་ཤི་ཡ་གི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་ཡོད་རེད་བ། Russian media outlet ལབ་ཡ། ད་དེ་འདྲ་མང་པོ་ཅིག་དམིགས་བསལ་གྱི་ཕྱིའི་རྒྱལ་ཁབ་ད་ལྟ་གི་ཡུ་རོབ་རྒྱལ་ཁབ་དེ་ཚོ་ནས་ཡོད་བསྡད་དུས། དེ་ཚོ་རིགས་དེ་ཨ་ནི་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་གསར་འགྱུར་བརྒྱུད་བསྒྲགས་བྱེད་ཡ་དེ་ཚོ་རྩ་བ་ཉིད་ནས་མི་ཆོག་ཡ་གི་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་ཚོ་གི་ད་བཟོ་གྲྭ་དང་དེ་འདྲ་གི་ཚོང་ལས་གཉེར་ས་མང་པོ་ཅིག་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་གི་ངོས་ནས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་ལ་ད་འཕྲུལ་ལས་ཀྱི་ད་ཅིག་དངོས་ཟོག་ཡིན་ན་རེད། དེ་བཞིན་གྱི་གློག་ཀླད་ཀྱི་དངོས་ཟོག་ཡིན་ན་རེད། དེ་མིན་པའི་གི་དམིགས་བསལ་གྱི་ད་ཅིག་ཅ་ལག་གོང་ཆེན། ཡང་ན་རིན་ཐང་ལྡན་པའི་གི་ཅ་ལག་དེ་འདྲ་ཡོད་རེད་བ། Luxury goods ལབ་ཡ། ད་དེ་འདྲ་གི་རིགས་ཨ་ནི་ར་ཤི་ཡ་ལ་རྩ་བ་ཉིད་ནས་བཙོང་མི་ཆོག་ཡ་ཨ་ནི་ཁོང་ཚོ་གིས་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཙམ་པ་ད་དེ་ཚོ་རིགས་འདྲ་ཡིན་ན་ཨ་ནི་ད་རེས་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་ཐུན་མོང་དེ་ཚོ་གི་ཐོག་ནས་ད་ར་ཤི་ཡ་ལ་དེ་སྔོན་ཁོང་ཚོ་གི་སྐད་ཆ་བཤད་པ་ནང་བཞིན་གྱི་ཁ་དན་ཚིག་ལ་གནས་པའི་གི་ཐོག་ནས་ད་དངོས་སུ་ལག་བསྟར་བྱས་ནས་ར་ཤི་ཡ་གི་ཐོག་ལ་འཁྲུན་ཆད་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་སླེབས་བསྡད་ཤག་དེ་འདྲ་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་མང་པོ་ཅིག་གི་ཡིན་ན་ད་ད་རེས་ཀྱི་ཡུ་རོབ་མཐུན་ཚོགས། ཡུ་རོབ་མཐུན་ཚོགས་ཟེར་ཡུ་རོབ་རྒྱལ་ཁབ་ཚོ་གི་ད་དེ་འདྲའི་ཅིག་ག་རེ་ལབ་དགོས་རེད། ད་ར་ཤི་ཡ་གི་ཐོག་ལ་འཁྲུན་ཆད་གཏོང་རྒྱུ་འདི་འདྲ་ཡིན་ན་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ཤུགས་རྐྱེན་ཆེན་པོ་ཅིག་སྤྲད་ཐུབ་ཡ་དང་། མ་ཟད་པའི་གི་སྔར་དང་མི་འདྲ་བ་གི་ད་རེས་ཀྱི་ཨ་ནི་ཅིག་འཁྲུན་ཆད་གཏོང་རྒྱུ་དེ་ཚོ་ཧ་ཅང་གི་ཛ་དྲག་ཆེ་བ་དང་། ཡང་ན་ནུས་ཤུགས་ལྡན་པའི་གི་ཤུགས་རྐྱེན་སྤྲད་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་རེད་ཟེར་ཡ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཁོང་ཚོ་གི་སྔོན་མ་ཁ་གི་སྐད་ཆ་བཤད་པ་ནང་བཞིན་གི་དོན་ཐོག་ལ་ད་དངོས་གནས་དྲང་གནས་ཀྱི་ལག་བསྟར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དམིགས་བསལ་གི་ད་དེ་འདྲ་གི་ཅིག་ག་རེ་ལབ་དགོས་རེད། ཅིག་ར་ཤི་ཡ་གི་ཐོག་ལ་འཕྲལ་ཆད་གཏོང་ན་དེའི་གི་ཡང་སྙིང་ཅིག་ད་ཤུགས་རྐྱེན་སྤྲད་ཐུབ་གི་རེད་དང་མ་རེད་ཟེར་བའི་གི་ཐོག་ནས་བཤད་པ་ཡིན་ན། ད་སྤྲད་ཐུབ་ཡ་དེ་བརྒྱ་ཆ་100་ནས་100་ཆགས་བསྡད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་ཤུགས་རྐྱེན་རྦད་དེ་སྤྲད་ནས་དེ་གི་དམག་འཁྲུག་མཚམས་འཇོག་འོང་ཡ་དེ་བྱེད་ཐུབ་གི་རེད་དང་མ་རེད་ཟེར་རྒྱུ་དེ་དོགས་པ་ཟ་རྒྱུ་འདྲ་ཅིག་ད་སྔོན་མ་དམག་འཁྲུག་འགོ་བཙུགས་ནས་བཟུང་ར་ཤི་ཡ་གི་ཐོག་ལ་ཡུ་རོབ་རྒྱལ་ཁབ་དང་དེ་ནས་ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་ཕལ་ཆེ་བ་གི་ད་རྒྱལ་སྤྱི་གི་ཁྲིམས་ཆད་ཡང་ན་སྲིད་དོན་བཀག་སྐྱིལ་ཟེར་རྒྱུ་དེ་གཏོང་བསྡད་ལེ་རེད་དེ། ཡིན་པ་ཡིན་ནའི་ཅིག་ར་ཤི་ཡ་གི་ད་ཐབས་ལམ་གཞན་པ་བརྒྱུད་ནས་ཨ་ནི་དམིགས་བསལ་གི་ད་རྒྱལ་ཁབ་གསུམ་པ་དེ་འདྲ་བརྒྱུད་ནས། Third party ལབ་དགོས་རེད། ད་དེ་འདྲ་བརྒྱུད་ནས་ཨ་ནི་ཚོང་འབྲེལ་མང་པོ་སྤེལ་ན་རྒྱ་གར་དང་ད་དེ་ཚོ་རིགས་ཕར་ཚུར་ཁོང་ཚོ་གི་སྣུམ་བཙོང་ནས། དེ་ནས་རྒྱ་གར་དང་དེ་ཚོ་གི་ཡང་ཕར་ཡུ་རོབ་དང་ཨ་མི་རི་ཀ་དེ་ཚོ་བཙོང་ནས་ཟེར། ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་ཅིག་བྱུང་བསྡད་སོང་བ། དེ་འདྲ་སྐོར་ར་རྒྱག་ཡོང་དུས་ཨ་ནི་ཁོང་ཚོ་ལ་ཡང་དེ་ཙམ་གྱི་ཤུགས་རྐྱེན་སྤྲད་མི་ཐུབ་པའི་གི་གནད་དོན་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཅིག་རེད་བསྡད་པ་རེད། དེ་ཡིན་དུས་ཙམ་པ་མཐའ་གཅིག་ཏུ་དམག་འཁྲུག་མཚམས་འཇོག་ཡོང་བ་ལ་ད་ཅིག་དམིགས་བསལ་གྱི་སྲིད་དོན་བཀག་སྐྱིལ་དེ་ཚོ་གི་ཅིག་བྱེད་ཐུབ་ཀྱི་རེད་ཟེར་ན་ཁག་པོ་རེད་དེ། ཡིན་པ་ཡིན་ནའི་དམིགས་བསལ་གྱི་ར་ཤི་ཡ་གི་ད་དཔལ་འབྱོར་གྱི་དེ་འདྲ་གི་གནད་དོན་གྱི་ཐོག་ལ་ཡིན་ན་དོ་ཕོག་ཆེན་པོ་འགྲོ་རྒྱུ་ཡིན་པ་དེ་བརྒྱ་ཆ་100་ནས་100་ཡིན་པ། སྔོན་མ་ད་ཁྲིམས་གཅོད་མང་པོ་གཏོང་དུས་ཁོང་ཚོ་གི་འཛམ་བུ་གླིང་གི་རྒྱལ་སྤྱི་གི་དངུལ་ཁང་དེ་ཚོ་ལ་དངུལ་ཡར་དགོས་རྒྱུ་དང་ཁོང་ཚོ་དཔེ་དཀའ་ལས་ཆེན་པོ་བཟོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ག་རེ་རེད་ཟེར་ན་ཨ་ནི་དེ་གི་ཤུགས་རྐྱེན་སྤྲད་ཐུབ་པའི་གི་གནས་སྟངས་ཅིག་རེད། དེ་ཡིན་དུས་ཙམ་པ་ད་དཔེ་འདྲ་གཅིག་བཞག་པ་ཡིན་ན་2024་ལོར་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་སྔོན་མ་ཁྲིམས་ཆད་གཏོང་རེད་དེ་རིམ་གྱིས་ཕར་ད་ཅིག་ཁོ་རང་ཚོ་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་ཡོད་རེད། ད་ཕར་ཕྱོགས་ལ་ཁྲིམས་ཆད་གཏོང་གི་རེད། ར་ཤི་ཡ་གཅིག་པོ་མ་ཡིན་ཙང་མ་ཡིན་པ་ར་ཤི་ཡ་གི་ད་དངོས་ཟོག་ག་རེ་ཡིན་ན་དམིགས་བསལ་གྱི་རླངས་རྫས་དང་དེ་འདྲ་གི་ཁྲིམས་ཆད་བཀག་སྡོམ་བྱས་བཞག་པ་ཡིན་ན་ད་ར་ཤི་ཡ་ཁོ་ཚོང་གི་མ་རེད། ཁོང་ཚོ་ལ་དཀའ་ངལ་ཅིག་ཡོད་རེད་དེ། ཡིན་ནའི་དེ་ལ་ཡིན་གི་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་ཁོང་རང་ཚོ་ལ་མ་རག་དུས་དཀའ་ངལ་ཅིག་རང་བཞིན་གྱིས་ཁོང་རང་ཚོ་ལ་འཕྲད་ཡོང་གི་ཡོད་རེད། དེ་ཡིན་ཙང་མ་ད་དེ་འདྲ་གི་གནད་དོན་མང་པོ་ཐོག་ནས་རྗེས་སུ་ཁོང་ཚོ་གི་ཕར་ལྷོད་ཡངས་འདྲ་ཅིག་གཏོང་ནས་ད་ཚོང་རྒྱག་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་2024་ལོར་ཆ་མཚོན་པ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་སྒོར་མོ་ཐེར་འབུམ་22་གི་ར་ཤི་ཡ་གི་དམིགས་བསལ་གྱི་རླངས་རྫས་དེ་འདྲ་ཉོས་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་བཀག་སྡོམ་དེ་འདྲ་བྱས་སོང་བ་ཡིན་ན་ཨ་ནི་སྒོར་མོ་ཐེར་འབུམ་22་དེ་འདྲ་གི་མ་རྩ་བུད་འགྲོ་གི་ཡོད་རེད་བ། ད་དེའི་ཚད་ཀྱི་གྱོང་གུད་རག་ཡོང་གི་ཡོད་རེད། དེ་ཡིན་ཙང་མ་ད་དེ་དཔེ་འདྲ་ཅིག་རེད། ཡིན་པ་ཡིན་ནའི་2024་ལོར་ཆ་མཚོན་པ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དམིགས་བསལ་གྱི་ཡུ་རོབ་ཀྱི་སྒོར་མོ་ཐེར་འབུམ་19་ཐམ་པ་ཅིག་ཡུ་ཁུ་རེན་ལ་དམག་དོན་དང་འབྲེལ་བའི་གི་རོགས་པ་བྱས་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་འདི་གཉིས་ཀྱི་སྒོར་མོ་གི་གྲངས་ཀ་ཐོག་ནས་བཤད་པ་ཡིན་ན་ར་ཤི་ཡ་ནས་ཁོང་ཚོ་གི་རླངས་རྫས་རིགས་ཉོས་ནས་སྒོར་མོ་བཏང་བ་དེའི་ལས་གྲངས་ཀ་ལས་ཀྱང་མང་བ་ཨ་ནི་ཅིག་ཁོང་ཚོ་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ད་ལྟ་གི་ཡུ་ཁུ་རེན་ལ་དམག་དོན་དང་འབྲེལ་བའི་གི་རོགས་སྐྱོར་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་དེ་འདྲ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་གི་ཡུ་རོབ་གི་སྒོར་མོ་གི་རྫས་དང་ཨ་མི་རི་ཀ་གི་སྒོར་མོ་རྫས་གཉིས་བསྡུར་བ་ཡིན་ན་ཨ་ནི་ཡུ་རོབ་གི་སྒོར་མོ་དེ་གི་རྫས་དེ་ལྗིད་ཚད་མཐོ་ཆེ་བ་དེ་འདྲ་ཅིག་རེད་རེད་བ། ཕལ་ཆེར་ཚེག་13་འདྲ་ཅིག་དེ་འདྲ་ཅིག་མཐོ་གི་འདུག་བསམ་ཤོག་དེ་འདྲ་ཅིག་རེད་ནི་རེད། དེ་ནས་དེ་དང་མཉམ་དུ་ལ་ད་དེའི་གི་དངོས་སུ་ད་རེས་ཀྱི་ཁྲིམས་ཆད་གཏོང་ཡ་དེ་ཚོ་གི་ཐོག་ནས་ད་དངོས་སུ་ཤུགས་རྐྱེན་དྲག་མོ་ཞིག་སྤྲད་ཐུབ་ཀྱི་རེད་མ་རེད་ཟེར་དུས་ད་གླེང་གཞི་ཆེན་པོ་ཞིག་ཆགས་བསྡད་པ་རེད། ད་དེ་གླེང་གཞི་ཆེན་པོ་ཞིག་ཆགས་འོང་དུས་ད་དེའི་གི་རྒྱབ་ལོགས་གླེང་གཞི་དེ་གི་གནད་དོན་ག་རེ་ཅིག་ཡོད་རེད་ཟེར་དུས་ད་ཐུག་ས་དེ་སུ་རེད་ཟེར་ན་ཨ་མི་རི་ཀ་ཆགས་བསྡད་ལེ་རེད། དེ་ཨ་མི་རི་ཀ་དེ་ཆགས་བསྡད་ལེ་གི་རྒྱུ་མཚན་ཅི་རེད་ཟེར་དུས་ཙམ་ཨ་མི་རི་ཀ་གི་ད་ལྟ་ཌོ་ལར་ཟེར་ཡ་ཅིག་ཡོད་རེད་བ། ཨ་མི་རི་ཀ་གི་ཨ་སྒོར། ད་དེ་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་དམིགས་བསལ་གྱི་ཁོ་རང་ཚོ་གི་ག་རེ་ལབ་དགོས་རེད། ད་དངུལ་ད་ཅིག་རྒྱལ་ཁབ་ཡིན་ན་རེད། གཞུང་ཡིན་ན་རེད། སུ་ཡིན་ན་ད་དེ་ཚོ་གི་བེད་སྤྱོད་གཏོང་ཡག་གི་གྲངས་ཀ་ཆེས་མང་ཤོས་ཀྱི་ཐོག་ནས་དེ་འདྲའི་གནས་སྟངས་ཅིག་ཡོད་ས་རེད་བ། ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ད་ལྟ་སྒོར་མོ་དེ་འདྲ་ཡིན་ན་ཨ་ནི་ཅིག་ཆེས་མཐོ་ཤོས་འཛམ་བུ་གླིང་གི་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། བདག་ཉར་ཟེར་ན་རེད། གང་ལྟར་དེ་འདྲ་གི་དངུལ་ཆེས་མཐོ་ཤོས་ཀྱི་འཛམ་བུ་གླིང་གི་དེ་ཡིན་པ་བརྩི་གི་འདུག་བ། ད་དབྱིན་ཇི་ནང་ལབ་པ་ཡིན་ན་Reserve Currency of the World ལབ་ཡ་དེ་སུ་གི་སྒོར་མོ་རེད་ཟེར་དུས་ཨ་མི་རི་ཀ་གི་སྒོར་མོ་དེ་རེད་དེ་ཤག་དེ་ཡིན་ཙང་པ་ད་ཨ་མི་རི་ཀ་གི་སྒོར་མོ་དེ་འདྲའི་གི་ད་ཅིག་དམིགས་བསལ་གྱི་གོ་གནས་ཟེར་ན་མི་འདུག་དེ་འདྲ་ཆེན་པོ་ཅིག་ཡོད་ཚར་དུས་འཛམ་བུ་གླིང་ནང་ལ་གལ་སྲིད་ཨ་མི་རི་ཀ་གི་ཨ་ནི་ཡུ་རོབ་ད་ལྟ་གི་རྒྱལ་ཁབ་དེ་ཚོ་མཉམ་དུ་ལ་མཉམ་འབྲེལ་འདྲ་བྱས་ནས་ཕྱིའི་ཁྲིམས་ཆད་མ་གཏོང་བ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ད་ཨ་མི་རི་ཀ་བརྒྱུད་ནས་ཨ་ནི་ཅིག་ཚོང་འབྲེལ་བྱེད་ཡོང་དུས་དེ་དེ་ཙམ་གྱི་ཤུགས་རྐྱེན་སྤྲད་མི་ཐུབ་པ་གི་གནད་དོན་ཅིག་ཆགས་རྒྱུ་བརྒྱ་ཆ་100་ཡིན་པ་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ད་རེས་ཀྱི་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་མི་རི་ཀ་གི་ད་དེ་ཁོ་རང་ཚོ་གི་ཁྲིམས་ཆད་གཏོང་མིན་ལ་མ་ལྟོས་པ་སྲིད་དོན་གྱི་སྐབས་ཀྱི་ཨ་ནི་ཁོ་རང་ཚོ་གི་དངོས་སུ་སྔོན་མ་སྐད་ཆ་བཤད་པ་ནང་བཞིན་གྱི་ད་ཨ་མི་རི་ཀ་གི་མཉམ་ཞུགས་མེད་པའི་ཐོག་ནས་ཁོང་ཚོ་གི་འགོ་བཙུགས་ནས་ད་ཅིག་ག་རེ་ལབ་དགོས་རེད། རང་ཉིད་ནས་འགོ་བཙུགས་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ཁོ་རང་ཚོ་གི་ད་ཅིག་འགོ་བཙུགས་ནས་ཁྲིམས་ཆད་གཏོང་རྒྱབ་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་རྣམ་པ་ཚོ་གི་མཁྱེན་ས་ད་ཁ་སང་ཁ་ཉིན་མོ་རུ་ཅིག་ཌོ་ནལ་ཊམ་ཕ་དང་ཕུ་ཊིན་གཉིས་སྐད་ཆ་བཤད་པའི་དེ་འདྲ་གི་གནས་ཚུལ་ཡོད་རེད། ད་ཁ་ཤས་ཀྱི་ལབ་ན་ཆུ་ཚོད་2། ཁ་ཤས་ཀྱི་ལབ་ན་ཆུ་ཚོད་2་དང་ཕྱེད་ཀ། ད་དེའི་ནང་ལོགས་སྐད་ཆ་བཤད་ཡོང་དུས་ཙམ་པ་ཨ་ནི་ཨ་མི་རི་ཀ་གི་ད་ལྟ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ན་ ཨ་ནི་ཅིག་སྐད་ཆ་བཤད་ལུགས་བལྟས་པ་ཡིན་ན་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ལྟ་གི་གནས་སྟངས་དེ་ཧ་ལས་པ་གི་ཛ་དྲག་ཆེན་པོ་ཅིག་རེད། Critical time དེ་འདྲ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་ཝ་ལ་དི་མིར་ཕུ་ཊིན་གྱིས་ཡང་ཅིག་མོས་མཐུན་མི་འདུག་དེ་འདྲ་གི་སྐད་ཆ་བཤད་གི་མི་འདུག་བ། ཨ་ནི་ཁོ་སྐད་ཆ་ག་རེ་བཤད་ཡོང་དུས་ན་སྐད་ཆ་ཕར་ཚུར་བཤད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཡག་པོ་རེད་སོང་ཟེར་ཡ་འདྲ་ཅིག་དེ་དང་མཉམ་དུ་གསར་འགྱུར་ཁ་ཤས་ནས་ཐོན་པ་ཡིན་ན་ཌོ་ནལ་ཊམ་གྱིས་ཅི་བཤད་རེད་ཟེར་ན། ཕུ་ཊིན་གྱིས་ངོ་མ་ཁྱེད་ཀྱིས་ད་དམག་འཁྲུག་མཚམས་འཇོག་བྱས་ནས་ཞི་འགྲིག་ཡོང་བ་འདོད་པ་མེད་པ་ཡིན་ན་ཨ་མི་རི་ཀ་གིས་འཕྲིན་བཅོལ་གཏོང་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་འདུག་ཟེར་ཡ་ཅིག་ཡོད་རེད། ད་ཅི་བཤད་ན་ཁོ་གིས་བཤད་ཡོད་སྲིད་པ་རེད། རྒྱུ་མཚན་ཅི་ཟེར་ན་སྔོན་མ་ཁོ་རང་གི་སྐད་ཆ་བཤད་དུས་ཝ་ལ་དི་མིར་ཕུ་ཊིན་ཁོ་རང་གི་ཉི་མ་30ལས་ཁོ་གཉིས་བར་དུ་ཞི་འགྲིག་ཡོང་ཡག་གི་གྲོས་གཞི་ཟེར་ན་མི་འདུག་གང་ལྟར་ཁོ་རང་གིས་ད་ཀྱི་ཐབས་ཤེས་བྱས་ནས་ཁོ་གཉིས་བར་དུ་ཉི་མ་30རིང་གི་དམག་འཁྲུག་མཚམས་འཇོག་ཡ་གྲོས་འཆར་ཁུར་བ་དེ་ཁུར་དུས་ཡུ་ཁུ་རེན་གྱིས་ཁས་ལེན་གཙང་མ་བྱས་རེད་དེ་ར་ཤི་ཡ་གིས་ཁས་ལེན་མ་བྱས་ནས་ད་ད་ལྟ་བར་དུ་ལྷག་བསྡད་པ་རེད། དེ་ཙམ་པ་མཐའ་མ་དེ་ལ་ཨ་ནི་ཌོ་ནལ་ཊམ་འུ་ཐུག་ཐབས་ཟད་ནས་ཨ་ནི་ཀྱི་རྦད་དེ་པུ་ཊིན་དེ་ཚོ་ལ་དཔེ་མི་སྲིད་ཀྱི་ཚིག་དེ་འདྲ་སྡུག་ཅག་བེད་སྤྱོད་གཏོང་རྒྱུ་དེ་འདྲ་མང་པོ་བྱས་ནས་ཨ་ནི་མཐའ་མ་དེ་ཁོ་རང་གིས་ཨ་ནི་ཀྱི་ད་ཅིག་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གྱིས་ཁས་མ་བླངས་པ་ཡིན་ན་དེའི་གི་ཐོག་ལ་ཨ་མི་རི་ཀ་གིས་འཕྲིན་བཅོལ་གཏོང་རྒྱུ་ཡིན་ཟེར་ཡ་གི་དེ་འདྲའི་གི་སྐད་ཆ་བཤད་ཡོད་པ་མ་ཟད། ཨ་ནི་མཐའ་མ་དུ་འུ་ཐུག་ནས་ནི་ཁོ་གཉིས་ཞི་འགྲིག་མ་ཡོང་ན་ད་ཨ་མི་རི་ཀ་དེ་བར་འདུམ་བྱེད་ས་ནི་དོན་རེ་ཡིན་ཟེར་ཡ་གི་དོན་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ལེ་རེད། ཡིན་པ་ཡིན་ནའི་མཐའ་མ་དེ་ལ་ཅིག་འཕྲིན་བཅོལ་གཏོང་རྒྱུ་དེ་འདྲའི་གི་ཐོག་གནས་ཚུལ་ཕལ་ཆེ་བ་མེད་པའི་འདྲ་ཅིག་རེད་འདུག་རེད། དེ་ཡིན་ཙམ་པ་ད་རེས་དེ་འདྲ་ཡིན་ན་ཨ་ནི་ཅིག་ཌོ་ནལ་ཊམ་གྱི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་ཅིག་དངོས་སུ་ཅིག་འཕྲིན་བཅོལ་གཏོང་རྒྱུ་ཟེར་ཡ་ཡུ་རོབ་རྒྱལ་ཁབ་དེ་ཚོ་བཤད་པ་ནང་བཞིན་གྱི་ཕལ་ཆེར་ཁག་པོ་འདྲ་ཅིག་མཐོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། དེ་དང་མཉམ་དུ་ལ་ཨ་ནི་ཛེ་ལན་སི་ཀི་གིས་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་ལ་དམིགས་བསལ་གྱི་རེ་སྐུལ་ཆེན་པོ་ཅིག་བྱས་ཡོད་པ་དེ་འདྲ་རེད། ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དེ་འདྲ་གི་ཅིག་རང་འགན་རང་འཁུར་ཐོག་ནས་འགོ་བཙུགས་དུས་ཨ་ནི་ཨ་མི་རི་ཀ་གི་ངོས་ནས་ཡིན་ན་དེ་བཞིན་གྱི་ཅིག་ངེས་པར་དུ་ཅིག་ད་ལྟ་གི་ར་ཤི་ཡ་གི་ཐོག་ལ་སྲིད་དོན་བཀག་སྐྱིལ་གཏོང་དགོས་རེད། དེ་གཏོང་བ་ཡིན་ན་ཨ་ནི་དེའི་བརྒྱུད་ནས་ཨ་ནི་ཅིག་མི་གི་ཚེ་སྲོག་མང་པོ་ཅིག་སྲོག་སྐྱོབ་ཐུབ་ཡ་དེ་བརྒྱ་ཆ་100ནས་100རེད་ཟེར་གི་ཡོད་རེད། ད་ཌོ་ནལ་ཊམ་གྱིས་ཅི་བཤད་ཡོང་དུས་ཉི་མ་བདུན་ཕྲག་རེ་རེའི་ནང་ལོགས་ལ་ཕྱོགས་གཉིས་ཀ་ནས་དམག་མི་5000་5000ཙམ་དེ་འདྲས་བསད་བསྡད་ཀྱི་ཡོད་རེད། ད་དེ་རྦད་དེ་ཁོ་རང་མཇུག་སྒྲིལ་ཡ་ལ་ཁོ་གིས་ཅིག་བྱེད་ཀྱི་ཡིན་ཟེར། གཙོ་བོ་དེ་མི་གི་ཚེ་སྲོག་སྐྱོབ་རྒྱུ་ཡིན་ཟེར་དེ་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ད་ཚེ་སྲོག་ངོ་མ་སྐྱོབ་རྒྱུ་ཡིན་ན་ད་རེས་ཨ་མི་རི་ཀ་གིས་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཐོག་ལ་ཨ་ནི་ཅིག་རྒྱབ་སྐྱོར་སྤྲད་ནས་ད་ཅིག་མཐུན་སྒྲིལ་བྱས་ནས་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་སྲིད་དོན་བཀག་སྐྱིལ་གཏོང་དགོས་ལ་དེའི་གི་བརྒྱ་ཆ་100ནས་ཨ་ནི་ཅིག་སྲོག་སྐྱོབ་ཐུབ་ཀྱི་རེད་ཟེར་ནས་ཛེ་ལན་སི་ཀི་གིས་ད་འབོད་སྐུལ་དེ་འདྲ་ཞུས་ཡོད་པ་དེ་འདྲ་ཡིན་འདུག་དེ་དང་མཉམ་དུ་ཨ་མི་རི་ཀ་གི་དམིགས་བསལ་གྱི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷིའོ་གིས་སྐད་ཆ་ག་རེ་བཤད་ཡོང་དུས་ཟེར་དུས་ཙམ་པ་ཨ་ནི་ཅིག་འགལ་ཟླ་ཧ་ཅང་ཆེན་པོ་ཅིག་གི་སྐད་ཆ་ཅིག་རེད། སྐད་ཆ་ག་རེ་བཤད་ཡོང་དུས་ཟེར་དུས་ཙམ་པ་ད་ལྟ་གི་ར་ཤི་ཡ་གི་ཐོག་ལ་སྡིགས་ར་བསྐུལ་རྒྱུ་དེ་འདྲ་བྱེད་ཡ་དེ་འདྲ་ཡིན་ན་ཧ་ཅང་གི་ཅིག་མི་ལེགས་པ། མི་ལེགས་པ་ག་འདྲ་རེད་ཟེར་དུས་ཙམ་པ་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། དེ་བྱས་པ་ཡིན་ན། སྡིགས་ར་བསྐུལ་རྒྱུ་དེ་འདྲ་བྱས་པ་ཡིན་ན་དེའི་གི་ད་ལྟ་གི་ཨ་ནི་ཅིག་ཁོ་གཉིས་བར་ལ་ཞི་འགྲིག་གྲོས་མོལ་གྱི་འགྲོ་བསྡད་ཀྱི་ཡོད་རེད་བ། ད་འགྲོ་ཟེར་ན་སྔོན་མ་ཨི་སི་ཏན་བུལ་སྐད་ཆ་བྱུང་ཚར་བ། ད་གཉིས་པ་དེ་ཁོ་གཉིས་བར་ལ་ཡོང་གི་རེད་ཟེར་ནས་རེ་བ་འདྲ་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་རྩ་བ་ཉིད་ནས་ཡོང་མི་ཐུབ་ཡ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་ཙམ་པ་ར་ཤི་ཡ་ལ་འཇིགས་སྐུལ་དང་སྡིགས་ར་བྱེད་རྒྱུ་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་གོ་བརྡ་ཅིག་བསྟན་ཡོད་པ་རེད། གཉིས་པ་དེ་ཁོ་རང་ག་རེ་བཤད་འདུག་ཟེར་ན་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་སྲིད་དོན་བཀག་སྐྱིལ་སེང་ཤན་དེ་འདྲ་གི་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་དངོས་གནས་དྲང་གནས་ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་ཁོ་རང་ཚོ་ངོས་ནས་ཞིབ་འཇུག་གི་བརྒྱུད་རིམ་ཅིག་ལ་འགྲོ་བཞིན་པ་རེད་མ་གཏོགས་པའི་གི་ཨ་ནི་ཅིག་གཏོང་ཡག་གི་གྲ་སྒྲིག་རོ་དེ་འདྲ་གང་ཡང་མེད་པའི་གི་སྐད་ཆ་བཤད་ཡོད་རེད། དེ་ཡིན་ཙམ་པ་ཌོ་ནལ་ཊམ་གི་སྐད་ཆ་བཤད་འཇོག་ཐོག་ད་ལྟ་གི་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷིའོ་ཁོ་རང་ཉིད་སྐད་ཆ་བཤད་འཇོག་ལྟ་བ་ཡིན་ན་ཨ་ནི་ཅིག་ད་ལྟ་ར་ཤི་ཡ་གི་ཐོག་ལ་ཨ་མི་རི་ཀ་གི་ངོས་ནས་དམིགས་བསལ་གྱི་སྲིད་དོན་བཀག་སྐྱིལ་གཏོང་རྒྱུ་གི་གྲ་སྒྲིག་དང་དམིགས་བསལ་གྱི་དམིགས་ཡུལ་གང་ཡང་མེད་པའི་གི་གནས་ཚུལ་གསལ་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་ཚུལ་ལ་ང་ཚོ་ཉན་ད་དང་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།